ད་རེས་ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་ཨུ་རུ་སུའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་གྱིས། དྲག་པོའི་དཔལ་འབྱོར་ཆབ་སྲིད་དེ་བེད་སྤྱོད་ལེགས་པར་གཏོང་ཐབས་དང་། ཡུ་ཀེན་གྱི་ནང་ལ་དམག་འཁྲུག་འདིའི་ནང་ལ་རྒྱལ་ཁ་ཐོབ་ཐབས་སུ་དམིགས་ཏེ། དཔལ་འབྱོར་གྱི་དམག་འཐབ་ཞིག་གི་ཆེད་དུ་གྲ་སྒྲིག་གནང་གི་ཡོད་པ་རེད། ཨུ་རུ་སུ་དང་ཡུ་ཀེན་གྱི་དམག་འཁྲུག་འདི་ལོ་2་ཙམ་སོང་བའི་དུས་རིང་འདི་ལ། ཕྱོགས་གཉིས་ཀར་འཆི་རྨས་ཀྱི་གནོད་སྐྱོན་ཚབས་ཆེ་བྱུང་བའི་སྐབས་འདིར། སྲིད་འཛིན་ཕུ་ཏིན་གྱིས་ཁོང་རང་ཉིད་ཀྱི་རྒྱུན་རིང་གི་མཐུན་ཕྱོགས་སར་གེ་ཤོ་གུ་གི་ཚབ་ལ་ཨན་དྲེ་བེ་ལུ་སོབ་རྒྱལ་སྲུང་བློན་ཆེན་གསར་པ་ལ་བསྐོ་གཞག་གནང་རྒྱུའི་གྲོས་གཞི་བཏོན་གནང་ཡོད་པ་རེད། སྐུ་ཞབས་ཨན་དྲེ་བེ་ལུ་སོབ་ནི་དགུང་གྲངས་65་ལ་ཕེབས་པའི་སྲིད་བློན་ཟུར་པ་ཞིག་དང་། དཔལ་འབྱོར་རིག་གནས་ཀྱི་ཐོག་ལ་མཁས་པ་ཞིག་ཀྱང་ཡིན་ཞིང་། དེང་སྐབས་ཨུ་རུ་སུའི་མི་མེད་འཕུར་གྲུའི་ལས་གཞི་འདིའི་ཐོག་ལ་གལ་གནད་ཆེ་བའི་འགན་འཁུར་བཞེས་གནང་ཡོད་པ་རེད། དེ་བཞིན་ཁོང་ནི་སྲིད་འཛིན་ཕུ་ཏིན་དང་ཉེ་འབྲེལ་ཆེན་པོ་ཡོད་མཁན་ཞིག་དང་། སྲིད་འཛིན་ཕུ་ཏིན་གྱིས་ཨུ་རུ་སུ་འདི་བཞིན་སྟོབས་ཆེན་རྒྱལ་ཁབ་ཞིག་ཏུ་འཛུགས་སྐྲུན་བྱེད་རྒྱུའི་མ་འོངས་འཆར་སྣང་གི་དགོངས་གཞི་འདི་ལ་བློ་མཐུན་གནང་མཁན་ཞིག་ཀྱང་ཡིན་པ་རེད། དེའི་བར་ན་སྲིད་འཛིན་ཕུ་ཏིན་གྱིས་རྒྱལ་སྲུང་བློན་ཆེན་ཟུར་པ་སར་གེ་ཤོ་གུ་ཨུ་རུ་སུའི་བདེ་འཇགས་སྲུང་སྐྱོབ་ལྷན་ཁང་གི་དྲུང་ཆེ་ལ་བསྐོ་གཞག་གནང་འཆར་ཡོད་པ་རེད། སྐུ་ཞབས་སར་གེ་ཤོ་གུ་ཡིས་རྒྱལ་སྲུང་བློན་ཆེན་གནང་བའི་དུས་རིང་འདི་ལ་ཕྱི་ལོ་2022་ཀྱི་ནང་ལ་ཨུ་རུ་སུའི་དཔུང་དམག་གིས་དམག་ས་ནས་ཕྱིར་འཐེན་རིམ་པ་ཞིག་བྱེད་དགོས་བྱུང་བའི་གནས་ཚུལ་དེ་དག་ལ་ཨུ་རུ་སུའི་དམག་དོན་ཉམས་ཞིབ་པ་ཚོས་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། ཨུ་རུ་སུའི་གཞུང་གི་མགྲིན་ཚབ་པ་དི་མི་ཐི་རི་ཕེ་སི་ཀོབ་ཀྱིས། ད་རེས་རྒྱལ་སྲུང་བློན་ཆེན་གོ་གནས་མི་སྣ་ལ་འགྱུར་བ་བཏང་བའི་དམིགས་ཡུལ་གཙོ་བོ་དེ་ནི་ར་ཤི་ཡ་འདི་བཞིན། དེ་སྔ་1980་གྱ་གྲངས་ཀྱི་ནང་ལ་ཨུ་རུ་སུའི་སྤྱི་མཐུན་གྱིས་རྒྱལ་ཁབ་ཀྱི་ཁྱོན་བསྡོམས་ཐོན་སྐྱེད་ཀྱི་ཁྱོན་འབབ་བརྒྱ་ཆ་7་དང་གྲངས་ཆུང་7་ལྷག་ཙམ་ཞིག་རྒྱལ་ཁབ་ཀྱི་དམག་དོན་དང་ཁྲིམས་འཛིན་བཀོད་འདོམས་སྒྲིག་འཛུགས་ཀྱི་ཐོག་ལ་འགྲོ་སོང་བཏང་བའི་དུས་སྐབས་འདིའི་ཕྱོགས་སུ་དེང་སྐབས་ཉེ་བོར་སླེབས་ཡོད་པར་བརྟེན། དམག་དོན་གྱི་འགྲོ་གྲོན་དེ་དག་རྒྱལ་ཁབ་ཀྱི་སྤྱི་ཡོངས་དཔལ་འབྱོར་འཆར་རྩིས་ཀྱི་ནང་ལ་གཅིག་སྡུད་བྱ་རྒྱུ་འདི་ནི་རྒྱུ་མཚན་ལྡན་པ་ཞིག་རེད་ཅེས་གསུངས་ཡོད་པ་རེད། དེར་བརྟེན་མགྲིན་ཚབ་པ་ཕེ་སི་ཀོབ་ཀྱིས་ད་རེས་སྲིད་འཛིན་ཕུ་ཏིན་གྱིས་ཞི་བའི་དཔལ་འབྱོར་རིག་གནས་མཁས་པ་ཞིག་རྒྱལ་སྲུང་བློན་ཆེན་གྱི་གོ་གནས་ཀྱི་ཐོག་ལ་བསྐོ་གཞག་གནང་རྒྱུའི་རྒྱུ་མཚན་དེ་རེད་ཅེས་གསུངས་ཡོད་པ་རེད། ད་རེས་ཨུ་རུ་སུའི་རྒྱལ་སྲུང་བློན་ཆེན་གྱི་གོ་གནས་ལ་འགྱུར་བ་བཏང་བ་འདི་ནི་སྲིད་འཛིན་ཕུ་ཏིན་གྱིས་ཕྱི་ལོ་2022་ཀྱི་ནང་ལ་ཡུ་ཀེན་གྱི་ཐོག་ལ་དྲག་པོའི་དམིགས་བསལ་ལས་འགུལ་ཟེར་བའི་བཙན་འཛུལ་དམག་འཐབ་དེ་འགོ་འཛུགས་བྱས་པ་ནས་བཟུང་ཨུ་རུ་སུའི་ཞི་དྲག་སྒྲིག་འཛུགས་ཀྱི་ནང་ལ་དགེ་མཚན་ཆེ་བའི་འགྱུར་བ་ཞིག་ཡིན་པ་རེད། དེའི་བར་ན་ཡུ་ཀེན་གྱི་ཁར་ཀིབ་མངའ་ཁུལ་གྱི་ས་མཚམས་ཁུལ་དུ་ཨུ་རུ་སུའི་དཔུང་དམག་གིས་གནམ་ཐོག་ནས་དྲག་རྒོལ་ཤུགས་ཆེ་བྱེད་བཞིན་པའི་གནས་སྟངས་འདིའི་འོག་ལ། རེས་གཟའ་ཟླ་བའི་ཉིན་མོ་ཡུ་ཀེན་གྱི་རྒྱལ་སྲུང་ཉེན་རྟོག་པ་ཚོས་ཁར་ཀིབ་མངའ་ཁུལ་ནས་ཞི་བའི་མི་སེར་6000་ལྷག་ཙམ་ཞིག་ཉེན་གཡོལ་ཕྱིར་འདོན་གནང་ཡོད་པ་རེད། ཡུ་ཀེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཁི་ཡིས་གསུངས་དོན་བྱས་ན། ཡུ་ཀེན་གྱི་དཔུང་དམག་གིས་བྱང་ཤར་ཁར་ཀིབ་དང་ཌོ་ནེ་སི་མངའ་ཁུལ་གྱི་ནང་ལ་ཨུ་རུ་སུའི་དཔུང་དམག་ལ་ཕར་རྒོལ་དྲག་པོ་མུ་མཐུད་བྱེད་བཞིན་པ་རེད།